བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨམ་ཆི་ཀུན་དགའ་ཡིན། ཨ་ནི་དེ་རིང་ངེད་ཀྱི་མཛའ་བརྩེ་ལྡན་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཛམ་བུ་གླིང་གི་ས་ཕྱོགས་ག་བ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྙིང་ནས་ཐལ་མོ་སྦྱར་ནས་ང་ལ་རེ་བ་ཆེན་པོ་ཅིག་ཞུ་ཡ་ཡོད། དེ་རེ་བ་དེ་ཅི་བྱས་ན་མི་ཚང་མ་གི་ངའི་འདི་རེད་ཡག་པོ་རེད་གསུང་མཁན་ཡོད་རེད། ཨ་ནི་ཅི་བྱས་ན་ཨ་ནི་ང་དཔེ་མི་སྲིད་ལ་སྡུག་ཅག་རེད་གདོན་འདྲེ་བསྟེན་མཁན་རེད། དངོས་གནས་སོང་ཁོ་གི་སྐད་ཆ་ལབ་ཡ་དེ་སྡུག་ཅག་རེད་ལབ་མཁན་ཡོད་ཀྱི་རེད། ག་རེ་ཡིན་ན་མིན་ན་རེད། ངས་ནི་དེ་རིང་སྐད་ཆ་ཞུ་ཡ་དེ་ནི་ལྷ་དཀོན་མཆོག་ཚོ་ཚེ་ཚོ་སྐྱབས་མགོན་རིན་པོ་ཆེ་ཚེ་ཚོ་ངས་གི་དེ་རིང་འདི་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་མ་འོངས་པ་ལ་ནི་ཡག་པོ་ཅིག་ཡོང་བའི་ཆེད་དུ་ཞུ་གི་ཡིན་མ་གཏོགས་ང་རང་གི་ཆེད་དུ་གང་ཅི་ཡང་མེད་ཞུ་ཡ་ཡིན། དང་པོ་ནི་ངས་དཀོན་མཆོག་དཔང་བཙུགས་ཡིན། ད་ད་རེས་ཀྱི་སྐད་ཆ་འདི་ག་རེ་ཞུ་ཡ་ཡིན་ལབ་ན་ཨ་ནི་ད་ལྟ་ཚང་མ་གི་ཨ་ནི་གསན་དང་གསན་བཞིན་པ་རེད། ཨ་ནི་རྒྱ་མི་གི་སྲིད་འཛིན་ཞི་ཅིན་ཕིང་ལབ་མཁན་དེ་ཨ་ནི་ད་ལྟ་ལྡི་ལི་ལ་ཕེབས་ཡ་རེད་ལབ་ན་ཚང་མ་ཧ་གོ་དང་གོ་བཞིན་པ་རེད། དེ་རེད། དེ་ཡིན་ཙང་ཨ་ནི་ད་ལྟ་ལྡི་ལི་ལ་གྲ་སྒྲིག་བྱས་ན་ཨ་ནི་ཁོ་ལ་ངོ་རྒོལ་བྱེད་མཁན་གྱི་དཔེ་ཤུགས་རྒྱག་ནས་གྲ་སྒྲིག་བྱེད་གི་འདུག་ཨ་ནི་ངོ་རྒོལ་བྱེད་མཁན་སྤྱིར་བཏང་བྱས་ན་ང་རང་ཚོ་བོད་རིགས་སྤུན་ཟླ་ཆེད་དུ་དཀའ་ལས་རྒྱག་གི་རེད། ཚང་མ་གི་ཁོང་རྣམ་པ་ལ་ཨ་ནི་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་དགོས་ཅིག་གི་དུས་ཚོད་སྤྱིར་བཏང་གི་གནས་སྟངས་དེ་འདྲ་རེད། ང་རང་རྟག་པར་ཞུ་གི་ཡོད། ང་རང་ཡིན་ན་སྔོན་མ་གི་2008ལ་ཨ་ནི་སོ་སོའི་ལས་ཀ་ཡང་གཡུག་ན་ཨ་ནི་ད་ལ་ར་ངོ་རྒོལ་བྱེད་ས་འགྲོ་གི་ཡོད། དེ་འདྲ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་ངོ་རྒོལ་མ་བྱེད་མ་བྱེད་གསུང་གིན་གསུང་གིན་ང་རང་ཚོ་ངོ་རྒོལ་བྱེད་གིན་བྱེད་གིན་འདྲ་བྱེད་བསྡད་ཡོད་རེད། ད་ལོ་ད་50་60ཙམ་ཅིག་སླེབས་འགྲོ་གི་རེད། དེ་འདྲ་བྱས་ཙང་ཨ་ནི་དེ་འདྲ་རེད། ཡིན་ན་ང་རང་ཚོ་ད་ག་རེ་བསམ་བློ་གཏོང་གི་འདུག་ན་ད་འགྱུར་བ་ཅིག་གཏོང་གི་འདུག་ང་རང་ཚོ་འགྱུར་བ་གཏོང་གི་འདུག་འགྱུར་བ་ག་འདྲ་གཏོང་གི་འདུག་ན་འགྱུར་བ་གཏོང་ཡས་ཀྱི་གོ་སྐབས་དང་ཨ་ནི་འགྱུར་བ་གཏོང་བའི་དུས་ཚོད་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་དུས་ཚོད་དེ་ག་རེ་ན་ད་ལྟ་གི་རྒྱ་མི་གི་སྲིད་འཛིན་ཞི་ཅིན་ཕིང་ལབ་མཁན་དེ་མི་གཞན་དག་དང་འདྲ་གི་མི་འདུག་ད་ལྟ་བར་དུས་ཀྱི་སྲིད་བློན་གཞན་དག་དང་ཅིག་འདྲ་གི་མི་འདུག་ཁོ་ག་རེ་ལབ་ན་ནང་མི་ཚང་མ་ནང་པ་གི་ཆོས་བྱེད་མཁན་དང་ཨ་ནི་ནང་པ་གི་ཆོས་ལ་རྒྱབ་རྩ་བྱེད་མཁན་དང་དེ་འདྲ་ཅིག་རེད་ཤག་བྱས་ཙང་སྐུ་མཁྱེན་ངས་ལྟ་ན་རྣམ་པ་ཚང་མ་གི་ད་ངོ་རྒོལ་བྱེད་ཡ་ད་མཚམས་བཞག་ཁོ་ལ་ངོ་རྒོལ་མ་བྱེད་རོགས་ཞུ་ཡ་ཡིན། ཨ་ནི་ད་ལྟ་ཡག་པོ་བྱུང་ན་ད་ལྟ་ཧྥ་རན་སི་ནང་ལ་ཁ་སང་སྔོན་མ་ཁོང་ཕེབས་དུས་ང་ཚོ་བོད་པ་ཚོ་གི་དགའ་བསུ་ཞུས་ན་ཨ་ནི་རྒྱ་ནག་ནང་མ་སྐད་གྲགས་ཞེ་པོ་འགྲོ་ཤག་དཔེ་མི་སྲིད་ཡག་པོ་འདུག་ཡག་པོ་ཞེ་པོ་ཆགས་ཤག་དེ་དང་གཅིག་པ་ང་ཚོ་རྒྱ་གར་ལ་ད་མི་དེ་ལས་མང་པོ་ཡོད་རེད། ཨ་ནི་དགའ་བསུ་ཅིག་ཞུ་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད། དེ་དགའ་བསུ་ཞུ་མ་ཐུབ་ན་བཏང་སྙོམས་ཅིག་བཞག་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་ད་ལྟ་གི་དེ་ཚོ་པར་འདྲ་མི་འདྲ་རྒྱག་ཡ་དང་སྐད་ཆ་འདྲ་མི་འདྲ་ན་ཡི་གེ་འདྲ་མི་འདྲ་བྲིས་ཡ་ཚོ་དཔེ་མི་སྲིད་གི་ཨ་ནི་སྡུག་ཅག་རེད། མི་ཚང་མ་གི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཧྥི་རི་ཊི་བེ་ཊན་ལབ་གི་ཡོད་རེད་ལབ་ན། ང་ནི་ད་ལྟ་རྒྱ་ནག་གི་མ་ཉེས་ཁ་གཡོགས་བཙུགས་བསྡད་གི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རྩ་ནས་གསུང་གི་མ་རེད། ད་ཡང་དེ་རིང་སྐྱབས་མགོན་རིན་པོ་ཆེ་གི་ཚབ་བྱེད་མཁན་འདྲ་པོ་བྱས་ན་དེ་ཚོ་ཧྥི་རི་ཊི་བེ་ཊན་ལབ་ནས་དེ་འདྲ་མང་པོ་རྒྱག་འགྲོ་གི་འདུག་དེ་འདྲ་ང་ཚོ་སུ་དེ་འདྲ་བྱས་ན་མ་བྱེད་རོགས་ཞུ་བ་ཡིན། ནི་འདི་ང་རང་ཚོ་གི་བོད་ལ་ནི་ད་ང་རང་ཚོ་ཨེ་ཤི་ཡ་ལ་བདེ་སྐྱིད་འབྱུང་དགོས་ན་ད་ལྟ་ཨེ་ཤི་ཡ་ཚང་མ་དེ་མི་གཉིས་ལག་པ་ན་སླེབས་བསྡད་གི་རེད་བསམ་གི་འདུག་མི་གཅིག་དེ་ཞི་ཅིན་ཕིང་། མི་གཅིག་དེ་མོ་དི། ཨ་ནི་རྒྱ་གར་དང་རྒྱ་ནག་རྒྱལ་ཁབ་ཆེ་ཤོས་ཀྱི་ཨེ་ཤི་ཡ་གི་རྒྱལ་ཁབ་ཆེ་ཤོས་ཀྱི་མི་གཉིས་འདི་དཔེ་མི་གཞན་དང་མ་འདྲ་བའི་སྲིད་བློན་གཉིས་སླེབས་སོང་ད་ལྟ་རེ་བ་ཆེན་པོ་ཞེ་པོ་ཅིག་ཡོད། ད་ནི་དེའི་སྐབས་སུ་ང་ཚོ་བོད་ལ་རང་དབང་ཐོབ་ན་ཐོབ་གི་རེད། རང་བཙན་ཐོབ་ན་ཐོབ་གི་རེད། ཨ་ནི་རྒྱ་ནག་གི་ད་ལྟ་གི་མཁས་པ་ཆེན་པོ་ཚང་མ་གི་ཞི་ཅིན་ཕིང་གི་སྐྱབས་མགོན་རིན་པོ་ཆེ་རྒྱ་ནག་རི་བོ་རྩེ་ལྔ་ལ་གདན་འདྲེན་ཞུ་གི་རེད་ལབ་ནས་ཚང་མ་གི་ད་ལྟ་ལབ་བསྡད་གི་ཡོད་རེད། སྐུ་མཁྱེན་ང་ཐལ་མོ་རྒྱག་གི་ཡིན། ཁོ་ལ་ད་ང་རང་ཚོ་བོད་པ་གི་ཆེད་དུ་ལ་ཨ་ནི་འདི་མ་ཟེར་རོགས་གྱིས། ཁོ་ལ་ང་ཚོ་གི་ངོ་རྒོལ་འདི་མ་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ང་ཚོ་མི་བོད་པ་ཁ་ཤས་གི་ཨ་ནི་རྒྱ་གར་ལ་བཞུགས། རྒྱ་གར་ལ་བསྡད་ཡང་མོ་དི་ལ་ངོ་རྒོལ་བྱེད་མཁན་དེ་འདྲ་ཡང་མང་པོ་ཅིག་བྱུང་གི་ཡོད་ས་རེད། ཁོ་ལ་ངོ་རྒོལ་བྱེད་དགོས་ཁོ་རང་མེད། ཁོ་དང་དངོས་གནས་ཀྱི་མི་རྩ་ཆེན་པོ་ང་རང་ཚོ་གི་Prime Minister ཨ་ནི་མཁས་དབང་བློ་བཟང་སེང་གེ་ཨ་ནི་Prime Minister ང་ཚོ་གི་མི་གི་ང་རང་ཚོ་བོད་པ་གི་ཨ་ནི་རྒྱལ་ཁབ་གཅིག་ཡི་ནང་ལ་Prime Minister གཉིས་བྱུང་ཡ་ཡོད་མ་རེད་ལ། ནི Prime Minister འབོད་སྤོ་གི་མ་རེད། སྲིད་སྐྱོང་ལབ་གི་ཡོད་རེད། ད་ཁོ་རང་རང་གི་Tibetan Prime Minister ཨ་ནི་ཁོ་རང་རང་མ་གསུང་ཐུབ་མཁན་དེ་མོ་དི་མ་གཏོགས་བྱུང་མྱོང་ཡོད་མ་རེད། ཨ་ནི་ང་རང་ཚོ་གི་ནང་ཆོས་ལ་ཨ་ནི་འདི་ག་ལ་རེད། དད་པ་བྱས་ནི་མ་གཏོགས་ནང་པ་གི་སྐྱབས་འགྲོ་གི་སྡོམ་པ་ཞུ་མཁན་གི་རྒྱ་ནག་གི་འདི་འགྲོ་མགོན་ཆོས་རྒྱལ་འཕགས་པ་སྐབས་སུ་ཨ་ནི་འདི་རྒྱ་ནག་རྒྱལ་པོ་བྱུང་ཡོད་རེད་མ་གཏོགས། དེ་ཤུལ་ལ་རྒྱ་ནག་དམར་ཤོག་བྱུང་ནས་ད་ལྟ་བར་དུ་གི་ཨ་ནི་རྒྱ་ནག་གི་ཨ་ནི་དམར་ཤོག་གི་དཔོན་པོ་ཅིག་གི་འདི་ཞུ་སྐྱབས་འགྲོ་སྡོམ་པ་ཞུ་མཁན་ཡོད་མ་རེད། ཨ་ནི་ཞི་ཅིན་ཕིང་གི་སྐྱབས་འགྲོ་སྡོམ་པ་ཞུས་ནས་ནང་མི་ཡོངས་རྫོགས་འདི་རེད། ག་རེ་ག་རེ་ནང་པ་རེད། དེ་བྱས་ནས་ཁྱེད་རང་ཚོ་ཞི་ཅིན་ཕིང་གི་ལ་ངོ་རྒོལ་མ་རྒྱོབ། ང་ཞི་ཅིན་ཕིང་དེ་སུ་རེད་བརྟག་དཔྱད་ཡག་པོ་ཅིག་གནང་རོགས་གྱིས། ཨ་ནི་ངོ་རྒོལ་རྒྱོབ་ཡིན་ན་ག་རེ་བྱེད་ཡིན་ན་ཧ་གོ་བ་ཅིག་རེད་ཀྱི། ཧ་མ་གོ་བ་ལ་རྒྱ་ནག་གི་དཔོན་པོ་རེད་བ་ལ་ད་ག་ཚིག་གི་ངོ་རྒོལ་རྒྱབ་ན་ང་ཚོ་བོད་པ་ཚང་མ་ལ་དཔེ་གནོད་གི་འདུག་སྐུ་མཁྱེན་ཐུགས་རྗེ་ཆེ། ཨ་ནི་ངས་གི་དེ་ག་ལ་གི་རེད། ད་རེས་ད་ནོར་འཁྲུལ་ཡིན་ན་དགོངས་འགལ་མེད་པ་ཞུ། ང་རང་ཆེད་དུ་ནི་མེད། ཨ་ནི་ཡག་པོ་ཡིན་ན་ང་ཞེ་པོ་ངས་གི་ཤེས་སོང་། ཨང་ཅི་ཀུན་དགའ་ཤེས་སོང་ལ་གང་ཅི་གསུང་དགོས་གི་མ་རེད། དེ་གི་ལག་ལེན་དུ་བསྟར་རོགས་ཅིག་སྐུལ་ཅིག་ཞུ་ཡ་ཡིན། ད་མགོ་གི་དཔོན་པོ་མེད་ཆོད་ད་འོག་གི་གཡོག་པོ་ཡོད་ཆོད་ག་རེ་ཡིན་ན་ཚང་མ་ཡོང་མ་ལ་ཞུ་གི་ཡིན། ད་རེས་འདི་བཀའ་ཤག་མེད་ཆོད་ད་ནི་ང་རང་ཚོ་གི་སྤྱི་བཏང་གི་མི་ང་རང་འདྲ་པོ་ཡོད་ཆོད་གི་མི་ཚང་མ་ཡོང་མ་ལ་ཞུ་ཡ་ཡིན། ད་རེས་འདི་ནི་དེ་སྐབས་སུ་ནི་ངོ་རྒོལ་དུ་མ་གནང་བ་ཅིག་ད་བཀའ་ཤག་མ་ཅིག་དུ་མ་ཕེབས་ན་དངོས་གནས་སོ་དགའ་བསུ་ཅིག་ཞུ་ཐུབ་ན་ང་ཚོ་གོ་སྐབས་ཆེན་པོ་ཞུ་ཅིག་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ།